རྣམ་པ་ཚོ་གཟིགས་རོགས་གནང་། འོས་སྒམ་པའི་ཁ་རྒྱབ་ཕྱོགས་རེ་རེད། ཨ་ནི་དེ་འོས་ཤོག་དེ་སྟོང་པ་སྟོང་རྐྱང་ཡིན། གང་དགོས་ཀྱང་མེད། རེད་སོང་ཙང་ཁ་ཕྱེ་ཡ་ཡིན། Excuse me. དེ་རིང་སྔ་དྲོ་ཆུ་ཚོད་9་པ་ནས་ཨ་ནི་རྒྱ་གར་གཙོས་པའི་གི་འཛམ་གླིང་ནང་གི་བོད་མིའི་གནས་སྡོད་ས་ཁུལ་ཁྱོན་ཡོངས་ནང་ལོགས་ལ་ཡ་སྤྱི་ལོ་2016་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་ཚ་ཚ་འུར་འུར་ངང་ལ་འདུག་བྱས་ནས་དབུ་འཛུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཆ་མཚོན་པ་ཡིན་ན་འོས་བསྡུ་ལས་ཁང་ནས་ས་གནས་ཁག་འདྲ་མིན་10འི་ནང་ལོགས་ལ་ཡ་མང་ཚོགས་ཚོ་ཨ་ནི་འོས་བླུག་ཡག་གི་ས་ཚིགས་འདུག་བྱས་ནས་བསྐྲུན་བཞག་ང་ད་ལྟ་ཡོད་ས་དེ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ཀྱི་ཐང་ཆེན་ལ་ཡོད། དེ་ལ་ཡིན་ན་ད་ལྟ་གནམ་གཤིས་ཧ་ཅང་ཡག་པོ་འདུག་ལ། ཨ་ནི་ད་ག་ནང་བཞིན་བོད་མི་མང་པོ་ཞེ་དྲག་ཕེབས་པ་མ་ཟད་ཕྱི་ནང་གི་གསར་འགོད་པ་ཡིན་ན་ཡང་མང་པོ་ཞེ་དྲག་འདུག་བྱས་ནས་ཕེབས་བཞག་ཨ་ནི་དེ་ཡང་ད་དུང་ད་རང་སྔ་དྲོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཁོང་གི་སྐུ་ཟླ་བཅས་བུ་མོ་དང་ལྷན་དུ་ཡང་ཨ་ནི་ད་ལྟ་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡང་ཆ་ཤས་ལེན་ག་འདུག་བྱས་ནས་ཕེབས་གནང་སོང་། ད་ལྟ་བོད་མི་ཚོ་ད་ལྟ་འོས་ཤོག་བླུགས་བཞིན་པའི་སྒང་ལ་ཡང་འདུག་བྱས་ནས་རེད་ཤག་ལའོ། སྐུ་ངོ་སྲིད་སྐྱོང་སུ་བླུགས་གནང་ཡིན། ད་འདི་འོས་ཟེར་མཁན་འདི་གསང་བ་རེད་བ། འདི་སོང་ཙང་འོས་སྒམ་ཕྱེ་བྱས་གྲངས་བརྒྱབ་ཚར་བའི་ཤུལ་མཁྱེན་གྱི་རེད་བསམ་གྱི་འདུག་ལའོ། ལགས་སོ། ད་རེས་ ཕལ་ཆེར་ངས་ཐོབ་མཁན་དེ་བླུགས་ཡིན་བསམ་གྱི་འདུག་ང་རེ་བ་ག་རེ་བྱེད་དགོས་ཟེར་ན་ད་ལས། བོད་མི་འཛམ་གླིང་ཡོངས་ལ་ཡོད་པའི་བོད་མི་ཚང་མས་ཀྱིས་ཁོ་འོས་འཕེན་བྱེད་ཡ་དོན་དག་ལ་གང་མང་མང་འཛུལ་ཞུགས་ཞུ་ཡ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཟེར་དེ་ནས་ང་ཚོས་བརྡ་ལན་ཤུགས་ཆེན་པོ་ཅིག་རྒྱ་ནག་གཞུང་ལ་ག་རེ་བཏང་ཐུབ་ཟེར་བ་ཡིན་ན། ད་མང་གཙོ་འདི་ལ་མི་མང་ནས་རྒྱབ་སྐྱོར་ཡོད་བཞག་པ། ཨ་ནི་བོད་པ་ཟེར་མཁན་འདི་མང་གཙོ་གདམ་ག་བྱེད་ཀྱི་ཡོད་པ། ཨ་ནི་གལ་ཏེ་བོད་ནང་ལ་ཡིན་པ་ཡིན་ནའི་མི་མང་ལ་འོས་ཤོག་བླུགས་ཆོག་ཡག་གི་ཐོབ་ཐང་གནང་བ་ཡིན་པ་ཡིན་ན། བོད་མི་རང་ཁོ་རང་ཚོ་གི་འགོ་ཁྲིད་གདམ་ཡག་ཡིན་པ་འདི་གསལ་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན་ལགས། དེ་རིང་ང་འོས་ཤོག་བླུགས་ཐེངས་མ་དང་པོ་ཡིན། ང་རང་ད་ལྟ་ལོ་19་ཟིན་སོང་ར། ཨ་ནི་དེ་རིང་ཚོར་བ་དམིགས་བསལ་རེ་ཞིག་འདུག་ར། ཁྱེད་ཧ་འོ་མ་ད་ལྟ་ཡག་པོ་འགྲེལ་བཤད་རྒྱག་ཐུབ་མི་འདུག་ཁྱེད་མི་འདུག་སྲིད་སྐྱོང་ཁྱེད་རང་གིས་འོས་ཤོག་སུ་བླུགས། ལགས། ངས་སྤྱི་འཐུས་ཚོགས་གཙོ་བླུགས་ཡིན། ཚོགས་གཙོ་སྤེན་པ་ཚེ་རིང་། བོད་པའི་གི་ད་འོས་བསྡུའི་གི་ལས་རིམ་འགྲོ་སྟངས་བརྗོད་ར། ལགས། འོ་དེ་ལ་ཁྱེད་རང་གི་ཉམས་མྱོང་ག་རེ་བྱུང་སོང་། ལགས། ཁྱད་པར་ད་ཞེ་དྲག་མི་འདུག་ར། མི་གཞན་པ་ད་དེ་རིང་སང་ཏི་སེ་དེ་རིང་འདི་ཡང་མི་གཅིག་རེད་དོ། དེ་རིང་ལ་ནམ་རྒྱུན་ཡིན་ན་ལོགས་ཀ་ལོགས་ཀ་བླུགས་ར། ཨ་ནི་འོ་དེ་ཏི་སེ་གྲ་སྒྲིག་ཞེ་དྲག་མེད་ཀྱི་རེད། ཨ་ནི་ད་གུས་མོ་ལོ་18་བྱས་ར། ཨ་ནི་ད་ལོ་ད་ག་རེ་འོས་ཤོག་བླུགས་པ་ཐེངས་མ་དང་པོ་དེ་ཆགས་ཀྱི་འདུག་ཨ་ནི་ད་རིང་གི་གོ་སྐབས་འདི་ལེན་དཔེ་གལ་ཆེན་པོ་མཐོང་གི་འདུག་ར། འདི་ང་ལ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འདི་གི་ག་རེ་ལབ་དགོས་རེད། འོས་འགན་དང་འོས་འགན་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་གི་ད་གོ་སྐབས་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་སོ་སོ་གི་འགོ་ཁྲིད་ག་འདྲས་གདམ་དགོས་ཡོད་མེད་ཚང་མ་ལོ་དེ་སོ་སོ་གི་ཉམས་ཞིབ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མི་གཞན་པ་ཁ་ལ་མ་ཉན་པ་བྱས་ར། འོ་འདི་ད་རིང་དེ་ཏིས་ག་རེ་ཡག་པོ་བྱུང་སོང་ད་རིང་། ཁྱེད་རང་ཡང་ཚོར་བ་ག་འདྲས་བྱུང་སོང་། ད་འོས་ཤོག་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད་པ། ཚོར་བ་དེ་ད་སོ་སོ་གི་འགན་འཁྲི་ཞིག་འཁྱེར་ཡོད་བསམ་པ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། འདི་ལ་འདི་ཏིས་ཨིན་ནིས་གནང་རོགས་བྱེད་ཀྱི། ཡང་ཞེ་དྲག་མ་རྒྱག་ནས་འགྲིག་ས་རེད། རྒྱག་ནས་རྒྱག་ནས། ལགས་འདུག་སེ་འགྲིག་ས་རེད། ད་ཅིག་འོས་བླུག་ཡ་དེ་ད་ང་རང་བླུག་དགོས་ཅིག་རེད་བ། དེ་ང་རང་ག་རེ་ཟེར་ང་རང་གདེང་ཚོད་དེ་ང་རང་ཧ་གོ་དགོས་རེད་བ། གདེང་ཚོད་མེད་པ་ན་བླུག་གི་མ་རེད་བ། ཡོང་གི་མ་རེད་བ། དེ་རེད། དེ་ནས་ད་ཅིག་འོས་བླུག་མ་ཐག་ལ་ཚོར་སྣང་ག་རེ་འདུག་ཟེར་ན་ཚོར་སྣང་ད་མི་མང་གིས་ག་ཚོད་ཅིག་ཁས་ལེན་ཡོད་ན་ཟེར་ཅིག་དམངས་གཙོ་ལབ་ཡ་དེ་དེ་རེད། དེ་ད་ད་ལྟ་བར་དུ་ཅིག་ཤེས་ཡོན་དང་ཆབ་སྲིད་ཀྱི་དབྱེ་བ་དེ་ཕྱེ་ཐུབ་ཡོད་ན་མེད་ན་ཟེར་ཅིག་ཆབ་སྲིད་དང་ཤེས་ཡོན་གྱི་དབྱེ་བ་དེ་ཕྱེ་ཐུབ་ན་ང་ལ་ཅིག་རེ་བ་ཆེན་པོ་ཡོད་དེ་ཅིག་ད་དེ་ནི་ད་ལྟའི་ཆབ་སྲིད་དང་ཅིག་ཤེས་ཡོན་གྱི་དབྱེ་བ་དེ་ཕྱེ་ཐུབ་མེད་པ་ཡིན་ན། ག་རེ་ཡིན་པ་དེ་ཤེས་ཡོན་རེད། རྡོག་རྡོག་དེ་ཤེས་ཡོན་རེད་ལབ་བཞག་པ་ན། དེ་གས་ཀྱི་ཡང་བསམ་བློ་བཏང་ཡག་གི་ཁྱད་པར་ཞིག་འདུག་དོ། དེ་རེད་ཁྱད་པར། བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་སྔོན་འགྲོ་ནང་ལ་ཡ་འོས་གྲངས་ག་ཚོད་ཅིག་ཐོབ་ཡག་གི་རེ་བ་གནང་གི་ཡོད་ན། ད་དེ་དམངས་གཙོ་གོ་རྟོགས་ག་ཚོད་བྱུང་འདུག་ཟེར་གྱི་རེད། ད་ནི་ངས་ཀྱི་ཅིག་ག་ལ་གང་འཚམ་ཅིག་དམངས་གཙོ་གོ་རྟོགས་ཡག་པོ་སྤེལ་ཐུབ་ཡོད་བསམ་པ་ཅིག་རེད། ང་ཅིག་ལུག་རྫི་ཞིག་ཡར་ལངས་ནས། དེ་མི་མང་ལ་ད་ག་ནང་བཞིན་ཚོར་སྣང་ཅིག་བྱུང་ཡོད་པ་ན་ང་ཡག་པོ་རག་གི་རེད་ཟེར་ཅིག་ད་ལྟ་མི་མང་གི་ཅིག་དམངས་གཙོ་གི་ཁྱད་པར་དེ་ཞེ་དྲག་དབྱེ་བ་ཕྱེ་ཐུབ་མེད་པ་ན་ཡང་དེ་འདྲའི་བྱེད་ཀྱི་རེད་བསམ་ཡས་ཅིག་ཡོད། ངས་ཨི་ས་ལ་ལུགས་མིན་དེ་གསང་བ་བྱས་ན་འགྲིག་གི་རེད། ཨ་ཡ་ཡིན་ན་དེ་ངས་མ་བཤད་ཆོག་ཅིག་ཨ་ནི་ངས་ད་ད་ལྟ་ང་རང་གི་ངོས་ནས་བཤད་ཡོང་ན་ད་ཐོབ་དང་ཤོར་ཟེར་ཡ་དེ་ད་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་གལ་ཆེན་པོ་ཞེ་དྲག་གི་མ་རེད་བསམ་གི་འདུག་རེད་བ། ང་ཚོ་མང་གཙོ་གི་འཕེལ་རིམ་འདིའི་ཁྲོད་ལ་ང་ཚོ་ཆ་ཤས་ལེན་དགོས་ཡ་དང་འདི་ཡར་རྒྱས་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ངས་ད་ལྟ་སྐབས་ལ་ཡིན་ན། ད་སྤྱིར་བཏང་གི་ཆ་ནས་འགྲན་རྩོད་ཅིག་གི་ནང་ནས་ཐོབ་ཤོར་གི་ད་མཇུག་འབྲས་ཅིག་ཡོད་ཡོད་པ་རེད་བ། མཇུག་འབྲས་དེ་ལས་ཀྱང་གལ་ཆེ་བ་དེ་ངས་ག་རེ་བསམ་གི་ཡོད་ལབ་ན། ང་ཚོ་གི་དམངས་གཙོ་གི་འཕེལ་རིམ་འདི་ཡར་རྒྱས་ཅིག་འགྲོ་དགོས་ཡ་དང་། འདི་ལ་མི་མང་གི་ངོས་ནས་བཤད་ཡོང་ན་མི་མང་ད་ནངས་སྔ་བོ་ནས་བཟུང་སྟེ་ཞེ་དྲག་གི་མི་མང་ལ་འདི་ལ་ཡིན་འདུག་རེད་བ། མི་མང་གི་འདི་རེ་བ་ཞེ་པོ་རྒྱབ་གི་འདུག་དེ་ཡིན་པ་སོང་ཙང་གལ་ཆེ་ཤོས་དེ་འོས་བསྡུ་གི་ཁ་མཚམས་ན་བསྡད་ཡོད་ནི་གི་གཞུང་གི་ལས་བྱེད་ར་ཨ་ནི་འོས་བསྡུ་ལས་ཁང་ར་དེ་ཚོ་གི་མི་མང་གི་རེ་བ་དེ་ཆུད་ཟོས་མ་བཏང་པ་བྱས་ནས་ཡག་པོ་ཅིག་བྱེད་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ཨང་། ད་སྲིད་སྐྱོང་འོས་དེ་སོ་སོ་སོ་བླུགས་དགོས་ཆགས་རེད་པ། སོ་སོ་བླུགས་པ་ཡིན། ཨ་ནི་ཐོབ་ཡག་གི་གདེང་ཚོད་ག་ཚོད་ཡོད་མེད་ཟེར་ཡ་དེ་གྲངས་ཀའི་ཐོག་ནས་ཞུ་ཐུབ་ཡ་དཔེ་ཁག་པོ་རེད་ཤག་ང་ཡ་ད་ལྟ་བར་དུ་འོས་ཤོག་ནང་ལ་ཡ་ད་ཅིག་ལངས་བྱས་ཆེད་མངགས་ནི་མི་མང་རྩར་བཅར་ཡག་གི་གོ་སྐབས་ཐེངས་མ་དང་པོ་ཡིན་དུས་ཙམ་པ་ལ་ཡ་ཆ་ཚང་བ་ཅིག་ཚོད་དཔག་བྱེད་ཡ་ཁག་པོ་རེད་དེ། ཡིན་ནའི་མི་མང་པོ་ཅིག་གིས་ས་གནས་མང་པོ་ཅིག་ཕྱིན་པའི་སྐབས་ལ་ཡ་ཡ་ལན་དེ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ས་གནས་ག་པར་ཕྱིན་པ་ཡིན་ནའི་མི་དང་བླངས་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཁོ་རང་ཚོས་དོ་སྣང་བྱས་བྱས། ཨ་ནི་ངས་སྐད་ཆ་བཤད་ཚུལ་ལ་དཔེ་མི་སྲིད་ཀྱི་དོ་སྣང་བྱས་བྱས་ཉན་བྱས། ཨ་ནི་ཅིག་རྒྱབ་སྐྱོར་རྣམ་འགྱུར་དེ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་དེ་ཡིན་ཙམ་པ་ད་བརྒྱ་ཆ་དེ་འདྲས་ཐོབ་ཀྱི་རེད་ད་ཐོབ་ཀྱི་མ་རེད་ཟེར་ཞུ་ཐུབ་ས་མ་རེད་དེ། ཡིན་ནའི་སྔོན་འགྲོའི་སྐབས་ལ་ཏན་ཏན་དང་པོ་གཉིས་པ་ནང་གཅིག་སླེབས་ཡག་གི་རེ་བ་རྒྱག་གི་ཡོད། ཁྱེད་རང་ད་རེས་སྲིད་སྐྱོང་སུ་ལ་ཡ་བླུགས་གནང་བ། སྲིད་སྐྱོང་བློ་བཟང་སེང་གེ། ག་རེ་བྱས་ནས་བླུགས་གནང་ཡིན། ད་ལྟ་བར་དུ་ལོ་ལྔ་འགྲོ་ར་ད་ཁོ་ཆུ་དམིགས་ཡུལ་ཆེན་པོ་དམིགས་ཡུལ་མང་པོ་ར་ད་སྒྲུབ་བཞིན་པའི་སྒང་ར་ཨ་ནི་ལྷག་མ་འདི་རྒྱུ་ལྷག་ཡ་ར་འོ་བྱས་ནས་ཨ་ནི་ངའི་གོ་སྐབས་གཅིག་དེ་ཡིན། ཡིན་ཙང་ཁྱེད་རང་གིས་ད་རེས་སྤྱི་འཐུས་ནང་ལ་གཞོན་སྐྱེས་ག་ཚོད་ལ་འོས་ཤོག་བླུགས་གནང་ཡིན། མང་ཆེ་ད་ངེད་ཀྱི་ག་རེ་གསར་པ་གསར་པ་བླུགས་ཡིན། བུད་མེད་ག་ཚོད་བླུགས། བུད་མེད་ཡང་ད་གཉིས་བླུགས་ཡིན་པ། བསམ་ཡ་ལ་ད་བཞི་བཞི་བསམ་སོང་ད་ཡིན་ཡང་དེ་ན་ག་རེ་གཉིས་བར་སྟོང་ཡང་ད་གཉིས་བླུགས་ཤིང་། ཁྱེད་རང་ད་རེས་དེ་ད་སྤྱི་འཐུས་དང་སྲིད་སྐྱོང་གི་འདི་ལོའི་གངས་ཅན་སྐྱིད་གཤོངས་ཀྱི་སྔོན་འགྲོའི་འོས་བསྡུ་ནང་ད་ཞོགས་ཀས་སྔ་པོ་ནས་ལེན་འོས་ཤོག་བླུགས་མཁན་ཐོག་མ་ཆགས་འདུག་ཨ། ཁྱེད་རང་ལ་ཡ་ཚོར་བ་ག་འདྲ་འདུག་ཚོར་བ་དངོས་གནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་གསོལ་རས་གནང་བྱས་འདི་ལོངས་སྤྱོད་བྱུང་བ་དེ་དངོས་གནས་དགའ་སྤྲོ་ཆེན་པོ་འདུག་འདི་ནང་བཞིན་སོ་སོའི་གི་ཨ་ནི་བསམ་དོན་ཇི་བཞིན་འོས་བླུག་ཡ་ཡོད་པ་དེ་སོ་སོའི་འོས་མི་ད་སོ་སོའི་གི་མོས་པ་སོགས་སློབ་སྦྱོང་བྱས་པ་གང་ལྟར་འདིའི་ནང་ནས་ཨ་ནི་སོ་སོའི་གི་ད་དངོས་གནས་ང་རང་ཚོ་བོད་རྩ་དོན་ལ་ཡ་ཕན་ས་རེད་བསམ་པའི་མི་དེ་འདྲ་ཞིག་ལ་ཡ་འོས་བླུག་ཡ་བྱུང་བ་དེ་དངོས་གནས་དགའ་སྤྲོ་ཆེན་པོ་བྱུང་སོང་བས། ཁྱེད་རང་གིས་སྲིད་སྐྱོང་སུ་ལ་ཡ་འོས་བླུགས་ན། ད་འདི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་སྤོབས་པ་ཆེན་པོའི་ངང་ནས་འོས་བླུགས་ཡིན་ལགས། ལགས་སོ། ཨ་ནི་ད་རེས་འདི་ནང་ལ་ཡ་སྤྱི་འཐུས་ག་ཚོད་བླུགས་གནང་པ། འདི་ནང་ནས་བུད་མེད་ག་ཚོད་ལ་ཁྱེད་རང་གིས་འོས་བླུགས་གནང་། སྤྱི་འཐུས་ད་འདི་ཁོ་རང་ཚོ་འདི་ཐོབ་ཐང་ཡོད་པ་ནང་བཞིན་སྤྱི་འཐུས་10་ཚང་མ་ལོ་ལོངས་སུ་སྤྱད་བྱས་ནས་འོས་བླུགས་ཡིན། འདི་ནང་ནས་བུད་མེད་གཉིས་ལ་ཡ་འོས་བླུགས་ཡ་བྱུང་སོང་། ཨ་མ་ལགས་ད་ལོ་སྲིད་སྐྱོང་འོས་ཤོག་སུ་བླུགས་གནང་པ། ད་དེ་ཨ་མ་གིས་བཤད་གཏོང་ཡ་གས་མ་རེད། བསམ་བློ་བཏང་བླུགས་ཡ་རེད་ལ། ད་ང་ཚོར་སྣང་གཞན་པ་གས་མི་འདུག་ད་རྒྱལ་བ་རིན་པོ་ཆེ་དགོངས་པ་མ་དཀྲུག་ཅིག་ད། ད་སྤྱི་པ་ལ་དངོས་གནས་ལྷག་བསམ་རྣམ་དག་ཅིག་དགོས་ཀྱི་འདུག་གཞན་གས་ཀུ་ཅི་དགོས་ཡ་མེད། སྤྱི་ཡོངས་ཀྱི་ཆ་ནས་དཔེར་ན་སྤྱི་བཏང་སྲིད་སྐྱོང་གི་འོས་མི་ཡིན་ནའི་རེད། ད་ག་ནང་སྤྱི་འཐུས་རྣམ་པ་ཚོའི་ཐོག་ནས་ཡིན་ནའི་རེད། ད་སྔོན་མ་ལས་ད་ལྟ་ཅིག་མང་ཚོགས་ནང་ལ་དོ་སྣང་ཤུགས་ཆེ་རུ་ཞེ་པོ་ཕྱིན་པ་བཟོ་འདྲ་ཅིག་དངོས་ཡོད་གནས་ཚུལ་རེད་འདུག་ཨ། ངས་འོས་བསྡུ་འོས་ཤོག་བླུག་ཡ་དེ་ཐེངས་མ་གཉིས་པ་ཡིན་རེད་བ། ཡིན་ནའི་ང་རང་དེ་ད་ལྟ་དེ་སྲིད་སྐྱོང་འགྲོ་བླུགས་པ་ན་ང་རང་གི་ཅིག་ད་མིང་ལབ་ན་ང་རང་དེ་ཁྱད་མཚར་པོ་འདུག་ར། ང་རང་ངོས་ནས་སོ་སོ་སོ་གི་གསང་བ་འགྲོ་བཞིན་བཞག་ཡོད་ར། དེ་ཚོ་ལབ་དགོས་ཡ་གལ་ཞེ་དྲག་མཐོང་གི་མི་འདུག་སྤྱིར་བཏང་གི་བྱས་ན། ག་ལབ་ན་སོ་སོ་སོ་འདོད་པ་རེད། སུ་བླུགས་ན་སོ་སོ་འདོད་པ་རེད་བ། ཡིན་ནའི་འདི་ཡང་ཕྱི་ལོགས་ལ་ལབ་པ་ཞིག་འདི་འདྲ་ལབ་པ་འདི་འདྲ་ཡིན་ན་ཡང་ཕར་ཕྱོགས་ལ་གནོད་པ་འདི་འདྲ་ཡོང་སྲིད་འདུག་ར། མ་དགའ་བ་འདི་འདྲ་ཡོང་སྲིད་འདུག་ར། This དང་པོ་སླེབས་དུས་ག་ཡང་this nervous feel འདུག this just ར་ཡ། ཨ་ནི་ཕ་ཡུལ་སླེབས་ནས་བྲིས་དུས་ག་ཡང་proud feel ཡང་this ཅིག་འདུག་ད་first time འགྲོ་ར་ཡ། ཨ་ནི་སྐྱིད་པོ་ཡང་འདུག་ང་ད་being ད་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ལས་འགན་ཚང་མ་གྲུབ་སོང་བསམ་སི་ར་ཡ། ཨ་ནི་དེ་འོས་ཤོག་བླུག་པ་ལས་བྱེད་དུས་ཚོད་དེ་བྱས་ཧོ་དེ་ཚོར་བ་རེད། ད་རིང་ང་འོས་ཤོག་བླུག་པའི་ཐེངས་མ་དང་པོ་ཡིན། ཨ་ནི་དགའ་སྣང་ཞེ་པོ་བྱུང་སོང་། ཨ་ནི་ད་འོས་ཤོག་ཐེངས་མ་དང་པོ་བླུག་དུས་ཨ་ནི་ད་བོད་པ་ཡིན་པ་ལས་འགན་ཅིག་བསྒྲུབས་ཡིན་བསམ་གྱི་འདུག་ངའི་དྲི་བ་དང་པོ་དེ་རྣམ་པ་གསུམ་ཀ་ལོ་ལ་ཡ་གཅིག་པ་ཆགས་བསྡད་ཀྱི་ཡོད། ཨ་ནི་རྩ་བའི་སྤྱི་འཐུས་སྲིད་སྐྱོང་མི་གཅིག་བྱས་སྤྱི་འཐུས་མི་10་བླུག་དགོས་རེད་བ། ཨ་ནི་དང་པོ་དེ་ཁྱེད་རང་ཚོ་སྤྱི་འཐུས་10་བླུག་ཐུབ་སོང་བས་ལབ་ནས་དེ་ཅིག་ག་རེ་ཞུ་ཡ་ཡིན། སྤྱི་འཐུས་10་བླུགས་ཡིན། ཨ་ནི་ནང་ལ་བུ་མོ་གཉིས་དང་། ད་བུ་མོ་གཉིས་ཀྱི་ས་མིག་ཡོད་པ་ནང་བཞིན་གྱི་བུ་མོ་གཉིས་ཀྱིས་ནི་བུ་བརྒྱད་བླུགས་ཡོད། ཨོ་ང་སྤྱི་འཐུས་10་བླུག་ཐུབ་སོང་། ང་བུ་མོ་བཞི་བླུགས་ཡོད། ང་ལྔ་བླུག་ཐུབ་སོང་། 10་བླུག་ཐུབ་མ་སོང་། ཨ་ནི་སྲིད་སྐྱོང་གཅིག་བླུག་གནང་དགོས་ཀྱི་རེད་བ། ཨ་ནི་སྲིད་སྐྱོང་གཅིག་དེ་སུ་བླུག་གནང་ཡིན་ན་རྣམ་པ་ཚོ། ད་སྲིད་སྐྱོང་སུ་བླུག་ཡོད་དེ་ཁ་གསལ་ལ་ཅི་ནི་ལབ་ཐུབ་ས་མ་རེད། ད་གལ་སྲིད་མ་འོངས་པ་ཧ་གོ་གི་ར། ཡིན་ནའི་ད་ང་རང་གིས་ད་བོད་མི་རིགས་ཀྱི་འགན་འཁྱེར་བའི་ཐོག་ནས་རེད་བ། བོད་མི་རིགས་ལ་ཤ་ཚ་མཁན་དང་དེ་ནི་དེ་འདྲ་ཅིག་བླུག་ཡོད་བསམ་བསམ་འདྲ་ཅིག་ང་རང་ནོར་མེད་བསམ་བསམ་འདྲ་ཅིག་བླུག་ཡོད། ང་ལ་མཚོན་ན་ངས་སྤྱི་འཐུས་སྤེན་པ་ཚེ་རིང་ལ་བླུག་ཡོད། ང་ལོགས་ཀ་རྒྱབ་བླུག་ཡོད། ཨ་ནི་ང་རང་ད་ལྟ་བུད་མེད་བཞི་བླུག་ཡོད་གསུངས་གནང་སོང་བ་ལ། དེ་ཡང་དམིགས་བསལ་དགོས་པ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་སྤྱིར་བཏང་ངས་ལ་འདི་ལ་དགོས་པ་རྒྱུ་མཚན་ལབ་ན། སྔོན་མ་སྔོན་མ་ཡིན་ན་བུ་མོ་ཡིན་གཅིག་མིན་གཅིག་གཉིས་བླུག་དགོས་ཡོད་ལབ་དགོས་ར། ད་དེ་དུས་དེང་སང་ད་བུ་མོ་གི་ཤེས་ཡོན་ཡར་རྒྱས་འགྲོ་ཡོང་དུས་ཙམ་པ་བུ་མོ་སྤྱི་འཐུས་ག་ཚོད་མང་པོ་ཡོད་ནའི་ཁྱད་པར་མི་འདུག་བསམ་གྱི་འདུག་དམིགས་བསལ་གྱི་བུ་མོ་ཤེས་ཡོན་ཡོད་རྒྱུ་བླུགས་པ་ཡིན་ན་སྤྱི་ཚོགས་འགན་འཁྱེར་མཁན་མང་ཆེ་དེང་སང་བུ་མོ་ཆགས་ཡོང་གི་འདུག་བསམ་གྱི་ཡོད། ཨ་ནི་རྣམ་པ་གསུམ་ཀ་ལོ་ལ་ཡ་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན་ད། ས་གནས་ལ་ཡ་འོས་བསྡུའི་ལས་རིམ་དེ་ལ་ཡ་འོས་བླུག་ས་རེད། དེ་ནས་ནི་དེ་གའི་ལས་བྱེད་ཚོའི་གི་གོ་སྒྲིག་དེ་གའི་དེ་ས་གནས་ལ་ཡ་འོས་བླུག་སའི་གོ་སྒྲིག་དེ་སྐོར་ལ་ཡ་ག་རེ་གསུང་གནང་གི་ཡོད་ན། ད་ང་ཤུ་ཤུ་ཧ་གོ་མེད། ང་མ་གཞི་ལྡི་ལི་ལ་ཡིན་པ། ཁྱེད་སི་རང་དེ་RC་རི་ནིའུ་འདྲ་བོ་བྱེད་དགོས་ཅི་དེ་ཡ་ལས་ཡིན་ལས་ཤུ་ཤུ་ཧ་གོ་མ་སོང་ན་དེ་རིང་འདྲ་བ་ཡིན་ན་འགྲིག་ཤག་གོ་རིག་བྱེད་ཡག་ཨ་ལས་ང་ལ་མཚོན་ན་འདི་འདྲའི་ཚོར་བ་ཞིག་ར། སྤྱིར་བཏང་ང་འདི་ནས་ཡར་བང་བསྒྲིགས་ཀྱི་ཡོང་དུས་ཙམ་པ་མི་ཁ་ཤས་ཀྱིས་འདི་འདྲ་གསུང་གི་འདུག་སྤྱི་འཐུས་ག་ཚོད་བླུག་དགོས་རེད། འོས་ག་ཚོད་བླུག་ན་ཨ་ནི་འོས་འདི་རྩིས་མེད་འགྲོ་གི་རེད། དཔེར་ན་བུད་མེད་གཉིས་འདི་གཅིག་པོ་བླུག་ཆོག་གི་རེད་པས་འདི་འདྲ་གསུང་གི་འདུག་དེ་ཡིན་དུས་ཙམ་པ་མི་མང་ལ་དངོས་གནས་འོས་བླུག་ཡག་གི་གོ་རྟོགས་མི་འདུག་བསམ་གྱི་འདུག་མ་འོངས་པ་འོས་བསྡུ་ལས་ཁུངས་ཡིན་ན་ག་དུས་ཡིན་ན་ལས་མི་ལ་འོས་ཤོག་མ་བླུག་གམ་མི་མང་ལ་འོས་ག་འདྲས་བླུག་དགོས་ཡོད་མེད་ཀྱི་གོ་རྟོགས་སྤེལ་དགོས་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་འགྲོ་ན་ད་ཅིག་འདི་ནི་འོས་ཤོག་བླུག་ས་གི་དེ་བསྡད་ས་འདྲ་བོ་ཅིག་ཡོད་རེད་བ། དེ་དཔེ་ཉུང་དྲགས་ཆགས་བསམ་འདུག་མི་མང་པོ་གི་བང་བསྒྲིགས་ནས་ཆུ་ཚོད་2-3་དེ་འདྲའི་སྒུག་དགོས་ཐུག་གི་འདུག་བ། དེ་ཅང་ཨ་ནི་ད་ལྟ་མོ་རང་གི་ལབ་པ་ནང་བཞིན་གྱི་ང་ཚོ་གི་ད་སྔོན་མ་འདྲ་བོ་ཡིན་ན་འོས་ཤོག་བླུག་དུས་དེ་ནི་འོས་བསྡུ་ལས་ཁུངས་ཀྱིས་ད་ག་འདྲས་སེ་བླུག་དགོས་ཀྱི་ཡོད་མེད་དེ་མི་མང་ལ་ངོ་སྤྲོད་བྱེད་དགོས་རེད་ན། ད་ལོ་ཡིན་ན་དེ་འདྲའི་བྱ་བ་ང་རང་གི་དེ་འདྲའི་གོ་མ་སོང་རེད་བ། དེ་ནི་འདི་མི་མང་ལ་འོས་ཤོག་ག་འདྲས་སེ་བླུག་དགོས་སྐོར་ལ་ཨ་ནི་དེ་བྱས་དེ་གལ་ཆེན་པོ་རེད་བསམ་གི་འདུག་སྤྱི་འཐུས་དང་སྲིད་སྐྱོང་མི་དེ་གའི་བདམས་ཚར་ཡིན་ན། ད་ཞེ་དྲག་དང་ཡོད་མེད་ང་བློ་བཟང་སེང་གེ་ལ་ཞུ་ཡ་ཡིན་ཅི་རེད་བ། སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ནང་ནས་ད་དེ་དམིགས་བསལ་རང་ད་ལབ་ཡ་མེད། བུ་གཅིག་བདམས་དགོས་བསམ་དེ་ད་མིང་སྟོན་ཐུབ་ས་མ་རེད། ཨ་ནི་ཆོས་ལགས་ད་ལྟ་སྤྱི་འཐུས་མི་10་བདམས་དགོས་ཀྱི་ཡོད་རེད། ཨ་ནི་མི་10་ནང་ལོགས་ནས་ཨ་ནི་བུད་མེད་ག་ཚོད་བདམས་ཡ་ཡིན་ན། བུད་མེད་མི་གཉིས། མི་གཉིས། འདི་ལོའི་ཕྱི་ལོ་2016་ལོའི་གི་ད་སྔོན་འགྲོའི་འོས་བསྡུ་དེ་འོས་བསྡུ་ཆེན་མོ་དེ་ད་ལྟ་ཆུ་ཚོད་5་པ་ལ་ཡ་འདུག་བྱས་ནས་མཇུག་སྒྲིལ་གནང་ཡོད་རེད། ཨ་ནི་ས་གནས་མང་ཚོགས་ཁྲོད་ལ་ཡ་ཨ་ནི་འོས་བསྡུའི་སྔོན་འགྲོའི་འོས་བསྡུའི་གི་གྲུབ་འབྲས་དེ་ཨ་ནི་ཧ་གོ་ཡ་ལ་ཡ་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཤར་ཟུར་བསོད་ནམས་ཆོས་འཕེལ་ལགས་ལ་ཡ་ཨ་ནི་སྔོན་འགྲོའི་འོས་བསྡུའི་གི་གྲུབ་འབྲས་དེ་ག་དུས་གསལ་བསྒྲགས་གནང་མིན་སོགས་ཀྱི་ཐད་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཤར་ཟུར་བསོད་ནམས་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་སྔོན་འགྲོའི་འོས་བསྡུ་དེ་ད་ལྟ་ཆུ་ཚོད་5་པ་ལ་ཡ་ད་འདུག་བྱས་ནས་མཇུག་སྒྲིལ་གནང་སོང་། ཨ་ནི་ཅིག་འོས་བསྡུའི་འོས་སྒམ་དེ་ཚོ་ལ་ད་ལྟ་བསྡུས་གནང་གི་འདུག་འདིའི་རྗེས་ལ་ཡ་ཅིག་ག་རེ་གནང་གི་རེད་སོ། ད་འདི་ད་ལྟ་ས་གནས་འོས་བསྡུ་ལས་ཁང་ལ་ཡ་འོས་སྒམ་དེ་གྱད་དེ་ཆ་ཚང་བསྡུས་བྱས། ཨ་ནི་ཕ་ག་ལ་ཡ་ས་གནས་འོས་བསྡུ་ལས་ཁང་ལ་ཡ་བཞག་ད་ག་ནང་བཞིན་ཨ་ནི་གཟུ་དཔང་རེད། དེ་དེ་བཞིན་གྱི་འོས་བསྡུའི་འགན་འཛིན་རེད། ཁོ་རང་ཚོ་གི་ཡ་རྟགས་དེབ་དེ་ཚོ་ཆ་ཚང་བསྐྱོན་བྱས་ཨ་ནི་ཕ་ག་བཞག་གནང་གི་རེད། ཨ་ནི་ཡང་ས་གནས་ཆུང་ཙག་དེ་ཚོ་ཡིན་པ་ཡིན་ན། མི་འབོར་མང་པོ་མེད་པ་ཡིན་པ་ཡིན་ན་དེ་རིང་རང་ཕལ་ཆེར་གྲངས་བཤེར་གནང་ཡས་ཀྱི་དེ་འདྲའི་ལམ་ལུགས་ཅིག་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་མང་ཆེ་དེ་མང་ང་དེ་གྱད་དེ་ཨ་ནི་སང་ཉིན་དུས་ཚོད་ནས་བཟུང་ནས་ཁོ་རང་ཚོ་གྲངས་བཤེར་གནང་ཡས་རེད། ཨ་ནི་ད་ག་ནང་བཞིན་གྲངས་བཤེར་གནང་ཡས་ཀྱི་དུས་ཚོད་དེ་ས་གནས་སོ་སོ་ནས་ཡང་གཏན་འབེབས་བྱས་བྱས། ཨ་ནི་ཡང་ཚང་མ་ལ་ཡང་གཅིག་གྱུར་ཅིག་ཡོང་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་གྲངས་བཤེར་གནང་ཚར་བའི་རྗེས་ལ་ཡང་དབུས་ལ་ཡང་འབྱོར་ཡས་ཀྱི་དུས་ཚོད་དེ་ཚང་མ་གཅིག་གྱུར་བཟོ་འདྲ་པོ་ཆགས་ཡོང་གི་རེད་ཅེས་ཅིག་ཞུ་ཡས་ཡིན། ལགས་སོ། རྣམ་པ་ཚོས་ད་ལོ་ད་སྤྱི་ལོ་2016་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ལབ་དགོས་རེད། ད་འོས་བསྡུ་ལས་རིམ་འདི་ནང་ལ་ཡང་ས་གནས་ག་ཚོད་ལ་ཡང་རྣམ་པ་ཚོས་ད་འོས་བླུག་སའི་གི་ས་ཚིགས་བསྐྲུན་ཡོད་རེད། ད་དེ་ང་ཚོ་རྒྱ་གར་དང་ཨ་ནི་ད་ག་ནང་བཞིན་བལ་ཡུལ་བྱས་འབྲུག་དེ་ཚོའི་དེ་ནང་ལོགས་ལ་ཡང་རྩིས་ཡོང་དུས་སྒང་ལ་ཡང་ཨ་ནི་ས་ཁུལ་46་ཙམ་ཅིག་ལ་ཡང་འདུག་སེ་འོས་ཤོག་བསྡུ་དགོས་པ་རེད། ཨ་ནི་ས་ཁུལ་46་ཙམ་ནང་ལོགས་ནས་ཡང་ཆ་སྙོམས་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ས་ཁུལ་རེ་རེ་ལ་ཡང་འོས་བསྡུ་བྱེད་ཡས་ཀྱི་ཕལ་ཆེར་ད་ཉུང་མཐའ་ལ་10་ཙམ་ཅིག་ཚོད་དཔག་བྱས་བྱས་བཞག་ཆོག་གི་རེད། ཚོད་དཔག་བྱས་པ་ཡིན་ན་དཔེར་ན་ཨ་ནི་དེ་460་ཙམ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ལོ་ཡང་ཨ་ནི་ས་གནས་འོས་བསྡུ་གི་ཁྱབ་ཁོངས་ནང་ལ་ཡོད་བསྡད་པའི་གི་སོ་ཊར་བཙོང་ས་རེད། ད་ག་ནང་བཞིན་གྱི་ཡང་མཐོ་སློབ་ཁག་རེད། འདི་ག་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་འོས་ཤོག་བསྡུ་ཡུལ་39་ཙམ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སོ་ཊར་བཙོང་མཁན་ཁོ་རང་ཚོ་ངོས་ནས་ཡང་རྐང་འགན་འཁྱེར་བྱས་ཨ་ནི་ང་ཚོས་ཀྱི་ལམ་སྟོན་ཞུས་བྱས་འདི་ནང་བཞིན་གྱི་ཁོ་རང་ཚོ་གི་ཡང་དེ་རིང་གི་དུས་ཚོད་ཉིན་མོ་དེ་ལ་ཡང་འོས་ཤོག་བསྡུ་ཡས་དེ་ས་ཁུལ་30་ཙམ་འདུག་སེ་བྱས་ཡོང་གི་ཡོད་རེད། ད་ག་ནང་བཞིན་དབུས་ནས་ཡང་ད་མཐོ་སློབ་རེད། སོ་ཊར་བཙོང་ས་ས་ཁུལ་ཁག་གསུམ་ཙམ་ལ་ཡང་དབུས་ནས་མར་གོ་སྒྲིག་བྱས་བསྡོམས་པས་ཡང་72་ཙམ་ཅིག་འདུག་སེ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ག་དེ་ཡང་ཁྱོན་བསྡོམས་པ་ཡིན་ན་ཨ་ནི་ཧ་ལམ་ 532་ཙམ་ཅིག་འདི་འོས་ཤོག་བླུགས་ཡུལ་སྡེ་ཚན་དུ་ཆགས་ཡོང་གི་རེད་ཅེས་ཞུ་ཡས་ཡིན། སྔ་མའི་གི་འོས་བསྡུ་དང་གཞན་ད་ལོ་ད་ས་གནས་འོས་ཤོག་བླུགས་གནང་སྟེ་ཕན་ནུས་ཅིག་བྱུང་ཡོད་ཀྱི་རེད། ད་འདི་ས་ཁུལ་ད་གང་ཚ་དགུན་དུས་སོ་ཊར་སྲུང་ཡས་ཀྱི་ས་ཁུལ་རེད། དེ་ཚོ་ལ་ཡང་དེ་སྔ་དང་དེ་སྔ་ལས་ཕྲན་བུ་མང་དུ་ཕྱིན་ཡོད་པ་ཅིག་གསལ་པོ་ཆགས་ཡོད་རེད། ལགས་སོ། ད་ལྟ་མང་ཚོགས་ཚོས་ཀྱི་ཅིག་རེ་སྒུག་ཆེན་པོ་བྱས་ཏེ་ཨ་ནི་ད་ལྟ་སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་དེ་ཆགས་ཀྱི་ཡོད་རེད། འདི་ག་དུས་གསལ་བསྒྲགས་གནང་གི་ཡོད་ན་འོས་བསྡུ་ལས་ཁང་ངོས་ནས། ད་ག་ནང་བཞིན་ངས་འདི་གཅིག་ཞུས་ན་བསམ་ཚུལ་འདི་གོང་ལ་ཡང་ཕྱིའི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་གི་འོས་ཤོག་བསྡུ་ཡུལ་ཁག་མང་པོ་ཅིག་ཡོད་རེད། དཔེར་ན་ཨ་རིའི་ལྷོ་བྱང་ཨ་རི་ལ་སོགས་པ་འདི་ནང་ལོགས་ཡིན་པ་ཡིན་ན་འོས་ཤོག་བསྡུ་ཡུལ་སྡེ་ཚན་དཔེར་ན་40་ཙམ་ཕལ་ཆེར་བྱེད་ཀྱི་རེད། ད་ངས་འདི་ཚོད་དཔག་རང་ཡིན། ད་ག་ནང་བཞིན་ཇི་ནི་ཝ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ཨ་ནི་ཇི་ནི་ཝ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནང་ལ་ཡོད་དེ་དཔེར་ན་སུའི་ཙར་ལན་རེད། ད་ག་ནང་བཞིན་འཇར་མ་ནི། ཨོ་སི་ཀྲི་ལི་ཡ། ཨི་ཊ་ལི་འདི་འདྲའི་ནང་ལ་ཡང་འདུག་སེ་ཡང་འོས་ཤོག་བསྡུ་ཡུལ་སྡེ་ཚན་35་ཙམ་ཅིག་མེད་འགྲོ། དེ་དེ་བཞིན་གྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ཡིན་པ་ཡིན་ན་ཡང་དཔེར་ན་ལོན་ཌོན་རེད། སུའི་ཌེན་རེད། ནོར་ཝེ། ཌེན་མག་ལ་སོགས་པའི་གི་ཡང་ཁག་ལྔ་ཙམ་ཅིག་ཏན་ཏན་བྱེད་སྲིད་པ་རེད། ད་ག་ནང་བཞིན་སྦར་སེལ་སྐུ་ཚབ་དོན་གཅོད་ལ་ཡིན་པ་ཡིན་ན་ཡང་ཁྱབ་ཁོངས་ལ་དཔེར་ན་སྦེལ་ཇམ་རེད། ཧྥ་རན་སི་རེད། སི་པེན་རེད། ནེ་དར་ལེན་རེད། དེ་འདྲའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ལྔ་དྲུག་ཅིག་ཏན་ཏན་ཆགས་སྲིད་ཀྱི་རེད། ད་ག་ནང་བཞིན་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་རེད། ད་ག་ནང་བཞིན་ཡང་ད་ལོ་དཔེར་ན་ཨོ་སི་ཀྲི་ལི་ཡ་ལ་སོགས་པ་ཡིན་པ་ཡིན་ན་ཨོ་སི་ཀྲི་ལི་ཡ་དང་ནེ་དར་ལེན་ག་ས་ནིའུ་ཛི་ལན་འདི་ཚོའི་ས་ཁུལ་རེད། དེ་དེ་བཞིན་གྱི་ཨ་ནི་ཉི་ཧོང་རེད། ད་ག་ནང་བཞིན་རུ་སོག་རེད། དེ་དེ་བཞིན་གྱི་ཨ་ནི་ཐའེ་ཝན་རེད། བྱས་ཙང་འདི་གས་དེ་ལ་ཡང་བསྡོམས་ཡོད་ན་ཡང་འོས་ཤོག་བསྡུ་ཡུལ་ད་ཚོད་དཔག་བྱས་པ་ཡིན་ན་དཔེར་ན་104་ལྷག་ལྷག་ཅིག་འདུག་སེ་ཏན་ཏན་ཆགས་ཡོང་གི་རེད་ཟེར་བྱས། ཨ་ནི་བསྡོམས་པའི་ཆ་ཚང་བ་བྱས་པ་ཡིན་ན་ད་ཧ་ལམ་ག་རེ་ཟེར་རེད། འོས་ཤོག་བསྡུ་ཡུལ་འདི་གས་དེ་ཡང་བསྡོམས་པའི་གི་ཨ་ནི་636་ཙམ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རྒྱ་གར་རྒྱ་བལ་འབྲུག་གསུམ་ཚོ་ ལོ་རྒྱ་བལ་ཕྱི་རྒྱལ་ཁུལ་ཚང་མ་བསྡོམས་བྱས་ལ་འོང་ལ། ལགས་སོ། དགོངས་དག་ད་ལྟ་མང་ཚོགས་ཚོས་ཀྱི་སྔོན་སྒུག་བསྡད་ཡ་དེ་ད་ཅིག་སྔོན་འགྲོའི་གི་འོས་བསྡུའི་གྲུབ་འབྲས་དེ་ད་ཅིག་རེ་བ་ཆེན་པོ་གནང་གི་ཡོད་རེད། ད་ལྟ་སྒུག་བསྡད་ཡོད་རེད། འདི་ག་དུས་འོས་བསྡུ་ལས་ཁང་ངོས་ནས་གསལ་བསྒྲགས་ ད་དེ་ང་ཚོའི་གི་ཡ་དེ་སྔ་འོས་བསྡུ་གི་ལས་རིམ་ད་དུས་ཚེས་གྲངས་དང་བཅས་པ་བྱས་བྱས་ས་གནས་ས་ཐོག་ལ་ཕར་འགྲེལ་བཤད་ཞུས་བཞག་ཡོད་རེད། གཏན་འབེབས་བྱས་པ་དེ་གས་དེ་འདི་ཡིན་དུས་ད་ང་ཚོ་དེ་གས་དེ་རེ་བ་ཞུ་ཡས་དེ་གང་ལྟར་སྤྱི་ཟླ་12་ཀྱི་ཏ་རིག་2་ཙམ་ལ་ཡ་སྔོན་འགྲོའི་གི་འོས་བསྡུ་གི་གྲུབ་འབྲས་དེ་གས་དེ་མར་གསལ་བསྒྲགས་ཞུ་ཡས་ཀྱི་རེ་བ་ཞུ་གི་ཡོད། ལགས་སོ། ད་ལྟ་ང་ཚོས་གོ་ཡ་ལ་ཅིག་བལ་ཡུལ་ནང་ལོགས་ལ་ཉིན་ཤས་སྔོན་ལ་ཡ་ཅིག་སྔོན་འགྲོའི་འོས་བསྡུའི་ལས་རིམ་དེ་གྲུབ་པ་ཅིག་གོ་གི་འདུག་ད་ལྟའི་ཆར་ལ་དེའི་གནས་སྟངས་དེ་ག་འདྲས་ཆགས་ཡོད་རེད། སྤྱིར་བཏང་བལ་ཡུལ་ནང་ལ་ཡ་ང་ཚོའི་འོས་བསྡུ་གི་སྒྲིག་གཞི་དགོངས་དོན་བྱས་བྱས་ལམ་སྟོན་ཞུ་ཡས་དེ་ཡིན་དུ་ཆ་ཚང་ཞུས་ཟིན་པ་རེད། དེ་ཡིན་དུས་སྐབས་ལ་ཡ་ད་ལྟའི་གི་དབུས་འོས་བསྡུ་གི་ཐོག་ནས་ཡ་དེ་ཕལ་ཆེར་འགྲེལ་བཤད་ཞུ་མི་དགོས་བྱས་ན་བསམ་གྱི་འདུག་ཅེས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། གཞི་རྩའི་སྤྱི་ལོ་2011་ལོའི་དེ་སྔའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེའི་ནང་ལོགས་ལ་ཡ་རྒྱ་བལ་འབྲུག་གསུམ་གཙོས་པའི་ཡུ་རོབ་དང་བྱང་ཨ་མི་རི་ཀའི་ཁུལ་ནས་མང་ཚོགས་དེབ་འགོད་བྱས་པ་དེ་82000་ལྷག་ཆགས་ཀྱི་འདུག་སྐབས་དེའི་དུས་ལ་ཡ་དངོས་སུ་འོས་འཕེན་མཁན་མང་ཚོགས་ཨ་ནི་4000་ལྷག་ཙམ་ཞིག་འདུག་བྱས་ནས་འོས་ཤོག་འཕེན་གར་སླེབས་ཤག་སྐབས་དེའི་དུས་ཀྱི་བརྒྱ་ཆ་ལ་གཞིགས་པ་ཡིན་ན་འདིའི་གི་སྐབས་དེའི་དུས་ཀྱི་འོས་བསྡུའི་ལས་རིམ་ནང་ལོགས་ལ་ཡ་མང་ཚོགས་བརྒྱ་ཆ་58་ཀྱིས་འདུག་བྱས་ནས་ཆ་ཤས་ལེན་ཤག་ད་ད་ལོ་འགྲོ་ཆ་མཚོན་པ་ཡིན་ན་སྤྱི་ལོ་2016་ལོའི་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེའི་ནང་ལོགས་ལ་ཡ་རྒྱ་བལ་འབྲུག་གསུམ་ཚུད་པའི་ཨ་ནི་ད་ག་ནང་བཞིན་ཡུ་རོབ་དང་བྱང་ཨ་མི་རི་ཀ་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡའི་ཁུལ་ནས་མང་ཚོགས་དེབ་འགོད་བྱས་པའི་གྲངས་འབོར་དེ་87000་ལྷག་ཆགས་ཀྱི་འདུག་དེ་སྔའི་གི་འོས་བསྡུའི་ལས་རིམ་དང་བྱས་པ་ཡིན་པ་ཡིན་ན་ད་ལྟའི་འོས་བསྡུ་ལས་རིམ་དེའི་ནང་ལོགས་ལ་ཡ་མང་ཚོགས་5000་མན་ཙམ་ཞིག་གིས་དེབ་འགོད་མང་ང་བྱས་ཤག་ཨ་ནི་དངོས་གཞིའི་གི་འོས་བསྡུ་ཆེན་མོའི་ནང་ལོགས་ལ་ཡ་ད་ག་ཚོད་ཀྱི་ཨ་ནི་མང་ཚོགས་ག་ཚོད་ཀྱིས་ད་འོས་ཤོག་བླུགས་ཡོད་པའི་གྲངས་འབོར་དེ་མང་ཚོགས་ཚོའི་ངོས་ནས་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་ཆ་ཤས་ལེན་པ་དང་ད་ག་ནང་བཞིན་འོས་བླུགས་པ་དེ་ལ་ཡ་རག་ལས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པ་པ་བསོད་ནམས་དབང་འདུས་ལགས་དང་དགའ་མཐོང་དབང་གྲགས་ཡིན།